མི་མང་ལྷན་རྒྱས་ཚང་མ་ཡན་ཆད་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་ད་རིང་ངེད་ཀྱིས་ག་རེ་ཡིན་ཟེར་ན་རོ། དེ་དེང་སང་དུས་ཚོད་ཀྱི་ཡུ་ཊུབ་ཅེ་ནལ་ཤུགས་ཆེ་ན་སི་བི་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་འགྲོ་གི་འདུག་ཨ། ད་ངེད་ཀྱིས་ཁ་སང་སི་བི་འདི་འདྲ་ཞིག་ཡིན། ད་འདི་སི་བི་འདི་དངོས་གནས་གསུམ། ད་ལྟ་དུས་ཚོད་ལ་ནམ་བར་ཝན་སི་བི་འདི་ལབ་ན་ཕལ་ཆེར་མ་འགྲིག་པ་དང་འདི་འདྲ་མི་འདུག་ད་དངོས་གནས་སི་བི་ད། འདི་སི་བི་འདི་སུ་ག་ཅིར་ཁྱེད་རྣམ་པ་ཧ་གོ་ར། བུ་ཡ་རབས་སི་བི་ལབ་ཅིག་རེད། བུ་ཡ་རབས་སི་བི་འདི་དངོས་གནས་གསུམ་ཞིམ་པོ་འདུག་ད་ཡོ། ད་ཁ་སང་ང་འདི་གར་ས་འཁྲུངས་སྐར་སྐབས་ལ་ཉོས་ཡོད་རོ། འཁྲུངས་སྐར་ང་ཚོ་སུད་སི་ལ་འཁྲུངས་སྐར་བཏང་རོ། ད་དེ་བུ་ཡ་རབས་ཁོ་རང་ལྟ་གི་ཡོད་ན་ར་བེ་ཙོག་ཚ་སྟེ་བེ་ཙོག་ཚ་སོང་། ད་ཁྱེད་རང་སྐུ་ན་འགྲིག་གོ་ད་གོ་ནི་ཡོ། འདི་ང་ཁ་སང་སྔོན་མ་ང་ཚོ་འཁྲུངས་སྐར་ལ་ཚོང་གི་འདུག་རོ། འཁྲུངས་སྐར་གྱི་ད་ལྟ་ཚོང་ཁང་མང་པོ་འདུག་ལུ་སེན་ལ་འདི་སྐབས་ལ་ཉོས་ཡོད་རོ། བུ་ཡ་རབས་ཅི་ལི་སུ་པར་རེད་ཤག་ལས་རོ། ཁ་ཚ་བོ་བྱས་ནི་ཞིམ་པོ་འདུག་ད་ཡོ། འདི་སི་པན་འདི་སྤུ་གུ་དུ་བ་ཡང་དགའ་བོ་བྱེད་འདུག་ཡོ། ག་ཡིན་ཟེར་ན་སི་པན་ཞིམ་པོ་སོ་སོ་ཟ་ཚར་རྗེས་ལ་སོ་སོ་རི་ཨེག་ཤན་ག་རེ་བྱས་ན་སུ་འདོད་པ་རོ། མ་རེད། ཨ་ནི་སི་པན་མ་རག་ན་བྱས་མི་འདུག་ད་ལྟ་ངས་སི་པན་འདི་ད་ཕལ་ཆེར་རྫོགས་སོང་ར། ཉུང་ཉུང་མ་ཞིག་མི་འདུག་ངས་ཅི་ཞིག་བྱེད་རོ། བག་ལེབ་ཞིག་བྱུག་ཡིན་རོ། ལྟོས་འོང་དེ། སི་པན་འདི་ནང་ལོགས་ཞིམ་ཉག་པོ་འདུག་ཡ། སྙོམས་པ་རེད་ཤག་ནི། སི་པན་འདི། ཉུང་ཉུང་མ་ཞིག་བྱུག་མེད་རོ་སི་པན་འདི། དངོས་གནས་གསུམ། མེ་སྒྲོག་འབར་གི་འདུག་སི་པན། སི་པན་ཡག་པོ་བཟོས་ཤག་བུ་ཡ་རབས་ཡ། དགའ་མོ་དང་སྒོག་པ་སི་པན། དངོས་གནས་གསུམ་སི་པན་ཞིམ་པོ་བཟོས་ཤག་བུ་ཡ་རབས་ཀྱི། ཁ་ཚ་བོ་འདུག་ད་འདི། དངོས་གནས་ཁ་ཚ་བོ་འདུག་མོག་མོག་དང་འདི་མཉམ་དུ་ཟ་ན་དཔེ་ཞིམ་པོ་ཟ་ཡ། ང་ཁ་སང་གཅིག་མ་ཞིག་ཉོས་མེད། སི་པན་དེང་སང་ཁྱབ་བསྒྲགས་ཞེ་པོ་འདུག་ད། ཁ་སང་ངས་གཅིག་བི་ཌིའོ་ཞིག་བཟོས་བཟོས་བསམ་སོང་། ཁ་སང་བི་ཌིའོ་འདྲ་བོ་བཟོས་པ་ཡིན་ན་ཁོ་རང་ལ་ཕན་ཐོགས་ཀྱི་རེད་ཡ། ག་ཡིན་ཟེར་ན། ཁ་ཤས་ཡ། ད་ལྟ་སུད་སི་ལ་དེ་ཡོད་མེད་ཧ་གོ་མ་སོང་ཡ། སུད་སི་ལ་ཡོད་པ་ཡིན་ན་ཁྱེད་རང་ཚོ་བུ་ཡ་རབས་སི་པན་དེ་ཉོས་དེ་ར་དངོས་གནས་ཞིམ་པོ་འདུག་གྱོང་མི་འདུག་ད། ཁ་ཚ་བོ་འདུག་ར་སི་པན་དེ་ཚོ་དཔེ་ཏག་ཏག་འགྲོ་ཞིམ་པོ་ཟེར། ནི། མེ་སྒྲོག་འབར་གྱི་འདུག་ཡ། ཡག་པོ་བཟོས་ཤག་དེ། པེ་ཀིང་དཔེ་ཡག་པོ་འདུག་པེ་ཀིང་ཧ་ལས་པའི། དགའ་མོ་དང་སྒོག་པ་སི་པན། ཁྱེད་རྣམ་པ་གལ་སྲིད་དེ་ནས་སི་པན་ཟ་མེད་པ་ནི་ཊ་རའི་བྱེད་དུ་ར། དེ་ཚོ་སི་པན་བཙོང་མཁན་མང་པོ་འདུག་ད་སི་པན་ཁྱབ་བསྒྲགས་ཞེ་པོ་འགྲོ་འདུག་དེ་ཚོ་ཡུ་ཊུབ་ནང་ཤུགས་ཆེན་ད་སི་པན་སྐོར་ལ་མང་པོ་འདུག་དེ་ཚོ། ངེད་ཀྱིས་ད་ནི་འདི་སི་པན། བུ་ཡ་རབས་སི་པན་འདི་རི་ཨེག་ཤན་སྤྲད་ཡིན་རོ། ད་འདི་དངོས་གནས་མོག་མོག་མཉམ་དུ་ཟ་ན་ད་ཞིམ་པོ་ཡོད་པ་རོ། ངས་ད་ནི་བག་ལེབ་མཉམ་དུ་འདི་ཟ་སོང་། ཧ་ལས་པའི་ཞིམ་པོ་འདུག་རོ། ཁྱེད་རང་ཚོ་གལ་སྲིད་སི་པན་འདི་ཊ་རའི་བྱེད་མེད་པ་ཡིན་ན་ཊ་རའི་བྱེད་དུ་རོ། ཕལ་ཆེར་ཚོང་ཁང་དུ་ཚོང་ཡོད་ཀྱི་རེད་བསམ་གྱི་འདུག་རོ། སུད་སི་འདྲ་བོ་ཡིན་ན་ཁ་སང་འཁྲུངས་སྐར་ལ་བཙོང་གི་འདུག་ཡ། དེ་ནང་བཞིན་གྱི་ད་རྗེས་མ་ཡང་ག་བ་ཡིན་ན་བཙོང་གི་ཡོད་ཀྱི་རོ། ཧ་མི་གོ་འདུག་ཡ། ཨ་མ་སི་པན་བ་དེར་ཞིག་སྤུ་གུ་དེ་ཡག་པོ་ཟ་འདུག་གི། ཨ་པ་རོ་ལྟོས་ཤག་ད་སི་པན། ཏོག་ཙམ་རོ་ག་སུ་ར་ཞིམ་པོ་འདུག་ཡ། ད་བུ་ཡ་རབས་ཁོ་རང་ལྟ་གི་ཡོད་ར། ངེད་གཉིས་དུ་ཡ་བུ་ཡ་རབས་སི་པན་ཡིན་ད། སི་པན་དངོས་གནས་ཞིམ་པོ་བཟོས་ཤག་ཉག་པ་བཟོས་ཤག་སི་པན་ཡ། རྗེས་མ་ང་སི་པན་བཟོ་བསམ་ས་བུ་ཡ་རབས་ལ་སི་པན་བཟོ་སྟངས་ག་འདྲ་ཡིན་ན་འདི་ང་གཅིག་ལབ་ད་ལ་ཡིན་པ། རྗེས་མ་ད་སི་པན་བཟོ་བསམ། ཁྱེད་རང་ཚོ་ཊ་རའི་བྱེད་མེད་པ་ན་ཊ་རའི་བྱེད་ད་ར། དངོས་གནས་གསུམ། ཁ་ཚ་བོ་འདུག་ད་ཆམ་པ་འགྲོ་ན་བྱས་ན་ཟ་ཁ་བྱས་ན་རོ་ལམ་སང་དྲག་འགྲོ་ཟེར། སྙོམས་པ་རེད་ཤག་ནས། ཁྱོད་རང་ཚོ་བུ་ཡ་རབས་ཀྱི་སི་པན་ཟ་མྱོང་ཡིན་ན་ཟ་མྱོང་ལ་ལོ་བ་མཆན་བྲིས་ད། ཡིན་གཅིག་མིན་གཅིག་མཆན་བྲིས་ལོ་དེ། སྙོམས་པ་རེད་ཤག་ལས་སྙོམས་པ། ཁ་ཚ་བོ་འདུག་ཞིམ་པོ་ཞེ་དྲག་འདུག་འདི་ད་ལྟ་ཁོ་བ་ཅེ་འདིར་འདུག་ར། ཤ་མི་ཡིན་ཟེར། ལྒ་སྨུག་དང་སྒོག་པ་སི་པན་ལ་སོགས། འདི་ནང་ཤ་གི་ཅིག་བཟོས་ན་ཚ་བོ་འགྲོ་སར་ཅི་ཀིན་འདྲ་བོ་དང་ཅིག་བཟོས་ན་ཡ་གླང་ཤ་འདྲ་བོ། མ་འོངས་པ་ལ་སི་པན་རག་པ་ཡིན་ན་ར་ཤ་ག་ཅིག་ཅིག་རག་ན་ཊ་རའི་བྱེད་ཀྱི་ར། ད་སི་པན་ནི་ཤུགས་ཆེ་རྫོགས་ཚར་ཞིག་ད་ད་རིང་ད་ག་ཁྱེད་རང་ཚོ་ལ་ངེད་ཀྱི་ད་སི་པན་དངོས་གནས་ཀྱི་བྲོ་བ་ཆེན་པོ་འདུག་ལབ་ན་བྲོ་བ་ཆེན་པོ་འདུག་ལབ་ར་སོ་སོ་ཟ་རེད། ཟ་ནས་ཕ་ཚོ་སི་པན་དེ་རྩེ་གྲ་འདུག་ང་ཚོ་འདི་སྐབས་ལ་ཁ་ཚིག་སྔོན་མ་སི་པན་ཉོས་བྱས་ང་ཚོ་ཕ་གིའི་དགོང་དག་ད་འཁྲུངས་སྐར་སྐབས་ལ་ནི་ང་ཚོ་ལས་ཀ་བྱེད་ཀྱི་ཡོད་ར། རྒྱུན་ལས་ཚང་མ་འཐུས་མི་ཡོད་ར། འཐུས་མི་ཚང་མ་ལས་ཀ་བྱེད་ན་ང་ཚོ་པི་ཙ་མངགས་ར་དགོང་དག་ཡོད། པི་ཙ་མངགས་འདུག་ག་དོ་ནི་ད་ལྟ་སི་པན་བཙོང་མཁན་ནི་ཁོ་རང་གི་སི་པན་ཅིག་ཁ་པེ་ཟེར་བ་བུ་ཡ་རབས་སི་པན་རེད་ཟེར་འདི་ག་དུ་སྤྲད་ཟེར་བ་ཝ་ཉག་པ་རེད་ཤག་ས་གི་དེ་ག་བ་རག་གི་རེད་སྐད་ཆ་དྲིས་མ་འདི་བཙོང་ཡ་ཡོད་ལ་ཟེར་བ། འདི་ག་དུ་ཉོས་ཡིན། དཔེ་ཞིམ་པོ་འདུག་པེ་ཤ་དེ་སྒོར་མོ་5་ཙམ་འདྲ་བོ་ཡིན་བསམ་སོང་ཡ། གལ་མི་འདུག་སྒོར་མོ་5་ཡིན་ན་ཡ། སི་པན་དེ་དཔེ་ཞིམ་པོ་བཟོས་ཤག་རོ། འོ་འདི་འདྲ་རེད། ད་ཚོང་ལས་དེ་ག་རེ་ནས་རྒྱག་དགོས་རེད་ཡ། དེང་སང་སྤྱི་ཚོགས་ནང་ལ་མང་པོ་ཚོང་རྒྱག་གི་འདུག་ཚོང་རྒྱག་ཐུབ་ན་འབྲས་བུ་ཐོན་གི་རེད། དཀའ་ལས་རྒྱག་དགོས་རེད་ད། བརྙན་ཐུང་རང་བཟོས་ན་རེད། དེ་ནང་བཞིན་གྱི་སི་པན་བཟོས་ན་རེད། ཚོང་རྒྱབ་ན་རེད། ག་རེ་ཡིན་ན་སོ་སོ་དཀའ་ལས་རྒྱག་ན་རང་འཇུག་གི་འདུག་དཀའ་ལས་རྒྱག་མ་ཐུབ་ན་འཇོན་ཡོད་མ་རེད་ད། ད་ང་ཚོ་འདྲ་བོ་ནི་ཡུ་ཊུབ་རང་གི་ང་ཚོ་གི་དམིགས་ཡུལ་དེ་ལ་ཡོད་མ་རེད་ད། ཡུ་ཊུབ་དེ་ངེད་ཀྱི་ཞར་དང་ཞོར་དུ་རེད་ཡ། ང་དངོས་གནས་ཀྱི་དམིགས་ཡུལ་དེ་ང་རང་ལས་ཀ་འགྲོ་གི་རེད། བརྒྱ་ཆ་100་ལས་ཀ་འགྲོ་གི་རེད་ཡ། ལས་ཀ་མ་འགྲོ་ན་ལུང་པ་འདི་ལ་པེ་ཤ་སྤྲད་ཐུབ་ཡ་ཡོད་མ་རེད། ཁང་གླ་ཆེན་པོ་རེད། ཀ་རན་ཀ་སི་དེ་ནང་བཞིན་གྱི་སྤྲད་ཡ་མང་པོ་དཔེ་ཚང་མ་སྤྲད་དགོས་རེད། ཡུ་ཊུབ་ཀྱི་པེ་ཤ་ད་ཡང་ཉུང་ཉུང་རེད་ཡ། ཡིན་ན་ཡང་ཉུང་ཉུང་ནང་ནས་འགྲིག་གི་རེད་ད། ཡང་གང་ཡིན་ཟེར་ན་ཁོ་བརྙན་ཐུང་ཅིག་ང་རང་ཚོ་གིས་བཟོས། མི་མང་དེ་ཚོ་ཡང་འདི་ལ་དོ་སྣང་བྱེད། དཀའ་ལས་བརྒྱབ། དཔེར་ན་བུ་ཡ་རབས་ཁོ་རང་འདྲ་བོ་ན་བརྙན་ཐུང་ག་ཚོད་བཟོ་གི་འདུག་ངེད་ཀྱིས་ད་ལྟ་དེ་འདྲའི་ལྟ་དུས་ག་འདུག་རོ། 2024། ད་ད་ལྟ་25་རོ། 25་ནང་ད་བེསི་བི་ལོག་བི་ཌིའོ་མང་ཤོས་ད་བུ་ཡ་རབས་ཀྱི་བླུགས་འདུག་ད་དངོས་གནས་ཁོ་རང་དཀའ་ལས་ཡག་པོ་རྒྱག་གི་འདུག་རོ། དེ་འདྲ་འདྲ་བོ་དཀའ་ལས་རྒྱག་བར་ད་དངོས་གནས་ཁོ་རང་དཀའ་ལས་རྒྱག་པ་མ་ཟད་ཀྱི་ད་ད་ལྟ་དུས་ཚོད་ལ་ཁོ་རང་གི་སྐྱེ་དམན་གྱི་འཇིགས་མེད་ཆོས་སྒྲོན་ལགས་ད། འཇིགས་མེད་ཆོས་སྒྲོན་ངའི་མིང་ལབ་ས་ཧ་བོར་ངའི་བུ་མོ་མིང་འཇིགས་མེད་ཆོས་སྒྲོན་ར། འཇིགས་མེད་ཆོས་སྒྲོན་གྱི་ཕ་ཡུལ་ལ་འགྲོ་བྱས་ད་ལྟ་ཁོ་རང་གི་ད་ས་མཚམས་ཀྱི་བརྙན་ཐུང་ཧ་ལས་པའི་བརྙན་ཐུང་ཡག་པོ་འདུག་ར། ཁྱེད་རང་ག་ཅིག་ངའི་སབ་སི་ཀ་རའིབ་ཡིན། བརྙན་ཐུང་མང་པོ་ལྟ་གི་ཡོད་ར། ངས་ཁ་སང་ཁྱེད་རང་ལ་ཌྲོན་བསྐུར་ཚར་ཡིན། ཁྱེད་རང་ཌྲོན་དེ་ད་དེ་ཕ་གི་འདུག་འཇིགས་མེད་ད་ལྟ་མོ་ཁྱེད་རང་སྐྱེ་དམན་གྱི་ནི་ལུང་པ་དེ་ལ་ཌྲོན་བཏང་ན་སེམས་ཡག་པོ་འདུག་ཌྲོན་མང་བཏང་རོགས་གནང་ཞུ་ཡ་ཡིན་ར། འདི་སི་པན་དཔེ་ཞིམ་པོ་བཟོས་ཤག་བུ་ཡ་རབས་ཀྱིས། ཁྱེད་རྣམ་པ་ཚང་མ་གལ་སྲིད་སི་པན་འདི་ཉོས་མེད་པ་ཡིན་ན་ཚོང་ཁང་ནང་ཉོས་ནས་ཅིག་ཊ་རའི་བྱེད་ལེ་ཡིན་རོ། བུ་ཡ་རབས་སི་པན་ཁ་ཚ་བོ་ཧ་ལས་པའི་ཁ་ཚ་བོ་འདུག་རོ། ཞིམ་པོ་ཞེ་དྲག་འདུག་ང་ཡང་ནང་སི་པན་བཟོས་བཟོ་སྐོར་དང་ངའི་སྐྱེ་དམན་ག་ཅིག་ཡོད། སྐྱེ་དམན་གྱི་སི་པན་བཟོ་སྐོར་ཡིན་ན་ང་ཚོ་བཙོང་ཡ་དེ་འདྲ་དེ་འདྲ་བྱེད་ཀྱི་མེད་པ། གང་ཡིན་ཟེར་ན་ལུང་པ་དེ་ལ་བཙོང་དགོས་ཟེར་ན་ཀྲག་ཤོ་ཉོ་ཡ་དང་སི་ཊི་ཀར་སྒར་ཡ་དང་འགྲོ་སོང་ཆེན་པོ་རེ་བཟོས་ཏེ་ཡོང་ཡ་ཡོད་མ་རེད། རྒྱ་གར་འགྲོ་ན་དངོས་གནས་ད་ལྟའི་སི་པན་བཙོང་བསྡད་ཡོད་བསམ་གྱི་འདུག་ར། གང་ཡིན་ཟེར་ན་རྒྱ་གར་ལ་ད་ལྟ་ཚང་མ་སི་པན་ག་འགྲོ་གི་འདུག་ར། འོ་འདི་འདྲ་བོ་ཅིག་རེད་ཤག་སི་པན་བཙོང་ན་རེད། དེ་ནང་བཞིན་ཚོང་བརྒྱབ་ན་རེད། ག་རེ་བྱེད་ན་སོ་སོ་ག་རེ་བསམ་པ་དེ་བྱེད་བཞག་དགོས་རེད་ཡ། སོ་སོ་ག་རེ་བསམ་པ་དེ་བྱེད་པ་ཡིན་ན་ཉི་མ་གཅིག་དངོས་གནས་ལས་ཀ་འགྲོ་གི་རེད་བསམ་གྱི་འདུག་འོ་འདི་འདྲ་བོ་ཅིག་ད་རིང་གི་བརྙན་ཐུང་མང་པོ་ཞེ་དྲག་མིན་པ་བྱས། བུ་ཡ་རབས་སི་པན་སྒང་ལ་རི་ཨེག་ཤན་སྤྲད་ཡིན་རོ། དངོས་གནས་ང་རང་ཟ་བ་ཡིན། སི་པན་ཞིམ་པོ་འདུག་མི་མང་ལྷན་རྒྱས་ཚང་མ་རྒྱབ་སྐྱོར་དེ་བུ་ཡ་རབས་ཀྱི་བརྙན་ཐུང་བཏང་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་དེ་སི་པན་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། དངོས་གནས་ཞིམ་པོ་ཞེ་དྲག་འདུག་འོ་འདི་འདྲ་བོ་རེད། ད་རིང་གི་བརྙན་ཐུང་དམིགས་བསལ་འདི་རང་ལ་སི་པན་སྒང་ལ་ཡིན་རོ། ཨ་ནི་དམིགས་བསལ་ཞུ་ཡ་མི་འདུག་རོ། ཨ་ནི་སང་ཉིན་ནས་བརྙན་ཐུང་ད་དུང་མུ་མཐུད་ནས་བརྙན་ཐུང་ལེན་རེད། ཚང་མ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་ངས་ད་ལྟ་བརྙན་ཐུང་5K་ཆགས་འགྲོ་འདུག་མི་མང་ཚང་མ་ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚར་རྗེས་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་རོ། ཁྱེད་རྣམ་པ་གིས་སབ་སི་ཀ་རའིབ་གནང་པ་ཡིན་ན་ང་ལ་ཅིག་ཕན་ཐོགས་ཀྱི་འདུག་དེ་ནང་བཞིན་གྱི་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་གནང་ཞུ་ཡས་རོ། བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་སྤྲད་རོགས་གནང་། ཨ་ནི་སི་པན་གཟིགས་མེད་ན་སི་པན་གཟིགས་རོགས་གནང་ཞུ་ཡས། འོ་ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།